བརྒྱ་པ་རེད། ཨ་མ་བརྒྱད་བརྒྱ་པ་འདི་ཡིན་ནམ་རེད། རྗེས་ཀྱི་ཀུན་རྫོབ་ཀྱི་གཙོ་བོ་བཏོན་ནས། དེ་ནས་ཀུན་རྫོབ་ཀྱི་གནས་ཚུལ་གཏན་ལ་ཕབ། དེ་ནས་ཕྱི་མ་བརྒྱད་ཀྱིས་དོན་དམ་བདེན་པ་བརྗོད་བྱ་གཙོ་བོ་བསྟན་པའི་སྒོ་ནས་དོན་དམ་གྱི་གནས་ཚུལ་གཏན་ལ་ཕབ་ཡོད་རེད། དེ་བྱེད་དུས། ད་དོན་དམ་བདེན་པ་གནས་ཚུལ་གཏན་ལ་ཕབ་ནས་བཤད་པའི་སྐབས་སུ། སྟོང་ཉིད་གཏན་ལ་ཕབ། རབ་བྱེད་ཀྱི་དགོས་པ་བཤད། ཀླན་ཀ་ལྷག་མ་སྤོང་བ་ཟེར། ད་དང་པོ་རྩ་བའི་ས་བཅད་དང་པོ་དེ་ད་མང་ཆེ་ཤོས་སོང་ནོ་དེ་སྐད་ཀྱང་སྟོང་ཉིད་གཏན་ལ་ཕབ་པ་ཟེར་དུས་དོན་དམ་བདེན་པ་བརྗོད་བྱ་གཙོ་བོ་བསྟན་ནས་སྟོང་ཉིད་གཏན་ལ་ཕབ། འོ་དེ་བཤད་ཡོད་རེད། ད་སྔ་མ་ཀུན་རྫོབ་ཀྱི་གནས་ཚུལ་གང་ཡིན་པ་དེ་ཆོས་ཅན་བྱས་ནས་དེའི་ཐོག་ལ་དེ་ནི་དོན་དམ་བདེན་པ་གཏན་ལ་ཕབ་དགོས་རེད། དང་པོ། རབ་བྱེད་དང་པོ་བཤད་ཀྱི། དེ་ནི་རྟག་སོགས་ཕྱིན་ཅི་ལོག་འཛིན་པ་དེ་ཀུན་རྫོབ་ཀྱི་གནས་ཚུལ་དང་ཡང་མ་མཐུན་པ། ཀུན་རྫོབ་ཀྱི་སྣང་ཚུལ་དེ་ཕྱིན་ཅི་ལོག་ཡིན་པ་བསྟན་ནས་ཀུན་རྫོབ་ཀྱི་གནས་ཚུལ་གཏན་ལ་ཕབ། དེ་ནས་རབ་བྱེད་ཕྱི་མ་དེ་བརྒྱད་ཀྱིས་བསྟན་པའི་ཀུན་རྫོབ་ཀྱི་གནས་ཚུལ་དེ་ཆོས་ཅན་བྱས་ནས་དེའི་ཡི་གེ་ཡང་དོན་དམ་པ་ལ་ལྟོས་ན་ཕྱིན་ཅི་ལོག་པ་ཡིན་པ་བསྟན་ནས་དེ་ནས་དོན་དམ་བདེན་པའི་གཏན་ལ་ཕབ་པ་རེད། དེ་ཡིན་དུས་སྟོང་ཉིད་གཏན་ལ་ཕབ་པ་ཟེར་གྱི་དེ། ད་སྟོང་ཉིད་གཏན་ལ་ཕབ་པ་དེ་ལ། སྟོང་ཉིད་ཀྱི་ཆོས་ཅན་གཙོ་བོ་འདིའི་སྐབས་སུ་སྟོང་གཞི་ཆོས་ཅན་ཟེར། སྟོང་གཞི་ཆོས་ཅན་ཟེར། དཔེར་ན་བུམ་པ་གི་སྟོང་པ་ཉིད་རྟོགས་ཟེར་ན་ཆོས་ཅན་བུམ་པ་བྱས། དེ་ནི་གནས་ལུགས་བུམ་པའི་གི་གནས་ཚུལ་དོན་དམ་པ་གནས་ཚུལ་གང་དུ་ཡང་མ་གྲུབ་པ་དེ་དོན་དམ་བདེན་པ་ཟེར་ཆོས་ཉིད་ཟེར་དེ་རེད། དེ་འདྲ་བྱེད་དུས་འདི་འདྲ་བོ་གི་ད་སྐབས་སུ་བསྟན་པའི་ཆོས་ཅན་དེ་འདུ་བྱེད་བཤད་དགོས་རེད། འདུ་བྱེད། འདུ་བྱེད་ཟེར་ན་ང་ཚོ་ཚད་མ་ནང་དེ་བཤད་དགོས། སྐྱེ་འགག་གནས་སུ་རུང་བ། སྐྱེ་འགག་གནས་སུ་རུང་བ་འདུ་བྱེད་ཀྱི་མཚན་ཉིད་ཟེར། ཨ་ནི་སྐྱེ་འགག་གནས་སུ་མི་རུང་བ་དེ་འདུས་མ་བྱས་ཀྱི་མཚན་ཉིད་ཟེར། འོ་དེ་འདྲ་བྱེད་དུས། ད་དང་པོ་འདུ་བྱེད་དེ་སྟོང་གཞི་ཆོས་ཅན་བྱས་ནས་དེ་སྟོང་པ་ཉིད་གཏན་ལ་ཕབ་དགོས་རེད། སྟོང་ཉིད་གཏན་ལ་ཕབ་པ་ཟེར་གྱི་དེ། སྟོང་ཉིད་གཏན་ལ་ཕབ་པའི་སྐབས་སུ་ཆོས་ཅན་གང་སྟོང་གཏན་ལ་ཕབ་དགོས་ཟེར་ན་འདུ་བྱེད། འདུ་བྱེད་ཀྱི་ཆོས་ཐམས་ཅད་ཨ་ནི་གཏན་ལ་ཕབ་དགོས་རེད། ཆོས་ཅན་འདུ་བྱེད་ཀྱི་ཆོས་ཅན། ད་འདུ་བྱེད་དངོས་པོ། དེ་ནས་རྒྱུ་རྐྱེན་གྱི་བྱེད་པ། ད་དེ་ཚོ་ཚང་དོན་དག་གཅིག་པ་རེད་བ། བྱེད་པ་ཟེར་གྱི་འདྲ། དེ་ནི་དེ་འདྲ་བའི་འདུ་བྱེད་ཀྱི་གཏན་ལ་ཕབ་པའི་སྐབས་སུ་མཚན་གཞི་འདུ་བྱེད་ཀྱི་རང་བཞིན་བཤད་པ་དང་མཚན་ཉིད་སྐྱེ་སོགས་ཀྱི་རང་བཞིན་བཤད་པ་ཟེར་གཉིས། ད་མཚན་གཞི་འདུ་བྱེད་ཟེར་དུས་འདུ་བྱེད་ཁོ་རང་དངོས་པོ་འདུ་བྱེད་ཟེར་མི་སྦྱོར་བ་དེ། མཚན་ཉིད་ཟེར་ན་འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་ཡོད་པ། དང་པོ་འདུ་བྱེད་ཟེར་གྱི་དེ་ག་རེ་ཟེར་ན་ཁོ། སྨྱུ་གུ་འདྲ་བོ་བྱས་ན་དང་པོ་སྐྱེ། དེ་ནས་ཏོག་ཙམ་གནས། དེ་ནས་མཐའ་འཇིག་མེད་པ་རེད་འགྲོ་གི་རེད་བ། ད་དེ་དང་དེ་གང་རེ་ཡིན་ན་ཡང་གཅིག་རི་ར་བ་བྲག་གང་ཅིག་ག་རེ་ཡིན་ན་དང་པོ་མེད་པ་དེ་སྔ་མ་གསར་དུ། སྔ་མེད་པ་དེ་གསར་དུ་སྐྱེ། དེ་ནས་བར་དུ་ག་ཚོད་དུས་ཚོད་རིང་ཐུང་ག་ཚོད་གནས་དགོས་ན་གནས་དེ་འཇིག་འགྲོ་གི་རེད་བ། འོ་རྒྱུན་འདྲ་བོ་ཞིག་ཕར་བསམ་བློ་གཏོང་ན། དེ་འདྲ་བྱེད་དུས་མཚན་ཉིད་ཟེར་དེ་རེད། ད་སྐྱེ་འགག་གནས་གསུམ་ཟེར། སྐྱེ་གནས་འཇིག་གསུམ་ཟེར། དང་པོ་སྐྱེ་གནས་པ། ད་འདུ་བྱེད་ཀྱི་འདི་བཤད་པའི་སྐབས་སུ་འདུ་བྱེད་མཚན་ཉིད་ཟེར་དུས། སྐྱེ་གནས་འཇིག་གསུམ་ཟེར་གྱི་དུས་མང་པོ་བཤད་རེད། དེ་ཧ་གོ་དགོས་ཀྱི་རེད། སྐྱེ་གནས་འཇིག་གསུམ་དེ་བྱེ་བྲག་སྨྲ་བའི་གི་ལུགས་ལ་སྐྱེ་གནས་འཇིག་གསུམ་དང་འདུ་བྱེད་གཉིས་རྫས་ཐ་དད་ཡིན། དཔེར་ན། བུམ་པ་འདྲ་བོ་དེ་འདུ་བྱེད་རེད་དེ། བུམ་པ་ལ་སྐྱེ་གནས་འཇིག་གསུམ་ལྡན་རེད་མ་གཏོགས་བུམ་པ་སྐྱེ་གནས་འཇིག་གསུམ་མ་རེད་ཟེར། བུམ་པ་ལ་སྐྱེ་བ་ཡོད། བུམ་པ་གནས་པ་ཡོད། བུམ་པ་འཇིག་པ་ཡོད་ཟེར། བུམ་པ་སྐྱེ་བ་མ་ཡིན། གནས་པ་མ་ཡིན། འཇིག་པ་མ་ཡིན་ཟེར། སྐྱེ་གནས་འཇིག་གསུམ་ཟེར་གྱི་དེ། ཕུང་པོ་ལྔ་གི་ནང་ནས་ལྡན་མིན་འདུ་བྱེད་ཟེར་གྱི་རེད། བུམ་པའི་གཟུགས་རེད་ཟེར་ན་འགྲིག་ར་མི་མཐོང་དུ་ཡོད་པ། དེ་ག་ནང་བཞིན་གྱི་གཟུགས་སྒྲ་དྲི་རོ་རེག་བྱ་ག་རེ་ཡིན་ན་ཡང་སྐྱེ་གནས་འཇིག་གསུམ་ལྡན་ཡོད་རེད་དེ། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་སྐྱེ་གནས་འཇིག་གསུམ་མ་རེད་ཟེར། དེ་ལྡན་མིན་འདུ་བྱེད་ཟེར་གྱི་རེད། བྱེ་བྲག་སྨྲ་བའི་གི་ལུགས་ལ་དེ་འདྲ་འདོད་ཀྱི་ཡོད་རེད། ནང་བསྟན་དངོས་པོ་སྨྲ་བ། ད་ཡང་། དེ་མ་ཡིན་པའི་གི་མདོ་སྡེ་པ་དེ་ཚོ་ཡིན་ན་སྐྱེ་གནས་འཇིག་གསུམ་དེ་དཔེར་ན། སྒྲ་དང་སྒྲ་ཡི་གི་མི་རྟག་པ་གཉིས་པོ་དེ་ཐ་དད་འདོད་ཀྱི་མེད། སྒྲ་དང་བྱས་དང་མི་རྟག་པ་གསུམ་པོ་དེ་ངོ་བོ་དབྱེར་མེད་འདོད་ཀྱི་ཡོད་རེད་བ། ཨོ། དེ་འདྲ་བྱེད་དུས་མི་རྟག་པ་ཟེར་ན་འཇིག་པ། ཨོ། དེ་འདྲ་བྱེད་དུས་དེ་ཡང་ཐ་དད་ཡོད་མ་རེད། རྫས་ཐ་དད་ཡིན། ད་ད་ལྟ་སྐབས་སུ་བབ་པ་དེ་བཤད་གི་རེད། སྐྱེ་གནས་འཇིག་གསུམ་ཟེར་གྱི་རྫས་ཐ་དད་ཡོད་རུང་མེད་རུང་གང་ལྟར་འདུ་བྱེད་ལ་སྐྱེ་གནས་འཇིག་གསུམ་ཟེར་མི་གཅིག་ཡོད་པ་རེད་ཟེར། འདུ་བྱེད་ཆོས་ཡིན་ནས་བཟུང་སྟེ། དེ་བྱེད་དུས་ཁ་སང་ད་འདུ་བྱེད་ཀྱི་སྟོང་ཉིད་ཀྱི་ཆོས། མཚན་གཞི་འདུ་བྱེད་ཁོ་རང་ད་ཡོད་མེད་གཏན་ལ་ཕབ་ནས་སྟོང་པ་ཉིད་ཀྱི་སྒོ་ནས་སྟོང་པ་ཉིད་ཡིན་པ་བསྟན་ཡོད་རེད་བ། ད་དེ་རིང་དེ་རེད། ད་མཚན་ཉིད་སྐྱེ་སོགས་ཀྱི་རང་བཞིན་དགག་པ་ཟེར་ནས། སྐྱེ་བ་གནས་པ་སོགས་པ་ཟེར་ན་སྐྱེ་བ་གནས་པ་འཇིག་པ་གསུམ་གྱི་རང་བཞིན་དེ་སྟོང་པ་ཉིད་ཡིན་མིན་གཏན་ལ་ཕབ། སྟོང་པ་ཉིད་ཀྱིས་གཏན་ལ་ཕབ་ཟེར། རྩ་བའི་ས་བཅད་གཉིས་པ་དེ་རེད། ད་དེ་ལ་ནང་གསེས་ཀྱི་བཞི་འདུག་སྐྱེ་མེད་གཞི་མ་ཚུལ་དུ་སྒྲུབ་ཞེས་བྱ་བ་དང་། མཚན་ཉིད་རང་བཞིན་སྟོང་པ་བསྟན་ལ་སོགས་པའི་སྒོ་ནས་བཞི་ཡོད་པ་རྣམས་ནི་ད་ལྟ་དང་པོ་དེ་རེད། སྐྱེ་མེད་གཞི་མ་ཚུལ་དུ་སྒྲུབ་པ་ཟེར་གྱི་དེ། དེ་ལ་ཡང་སྐྱེ་བ་བཀག་པ་དང་། དེ་ནས་བཀག་པའི་གི། རེད། འབྲས་བུ་ཡིན་དེ་གཉིས་ཡོད། དེའི་ནང་ནས་དང་པོ་སྐྱེ་བ་བཀག་པ། ད་སྐྱེ་བ་བཀག་པ་དེ་ལ་ནང་གསེས་ཀྱི་ལྔ་ཐམ་པ་འདུག་དང་པོ་ཡོད་མེད་ཕྱོགས་ལ་བརྟག་པ་ཟེར། ད་གང་ལྟར་འདི་རེད་བ། འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་རྒ་འཇིག་ཡོད་པ། སྐྱེ་གནས་འཇིག་གསུམ་ཡོད་དུས་དེ་སྐྱེ་བ་ཟེར་གྱི་དེ་ཡོད་མེད་བརྟག་གི། ད་དང་པོ་སྐྱེ་བ་ཞེས་བྱ་བ་དེ། རེད་བ། སྐྱེ་བ་ཟེར་གྱི་དེ་ཡོད་མེད་བརྟགས་ནས། དེ་ནས་སྐྱེ་བ་མེད་ན་ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར། བདེན་པའི་གི་རང་བཞིན་ཅན་གྱི་སྐྱེ་བ་ཡོད་མེད། ད་དང་པོ་དེ་ཟེར་གི་རེད། ཐ་མ་མེད་པར་སྐྱེ་བར་འགྱུར། དེས་ན་མེད་པར་ག་ལ་སྐྱེ། ཡོད་པ་གདོད་ནས་སྐྱེ་འགྱུར་བ། དེས་ན་ཡོད་པར་ག་ལ་སྐྱེ། ད་སྐྱེ་བ་ཟེར་ཡིན་པ། སྐྱེ་བ་ཟེར་གྱི་དེ་དཔེར་ན་སྨྱུ་གུ་སྔོན་པོ་འདྲ་ཅིག་ཡིན་ན་ཞིང་ཁ་ནང་གི་སྨྱུ་གུ་དེ་སྐྱེ་གི་ཡོད་རེད་ཟེར། ད་ཞིང་ཁ་ནང་གི་སྨྱུ་གུ་སྐྱེ་གི་ཡོད་རེད་བ། ཞིང་ཁ་ནང་གི་སྨྱུ་གུ་སྐྱེ་བ་དེ་བརྟག་དཔྱད་བྱས་ན། ད་དངོས་གནས་ཁོ་རང་སྐྱེ་འོས་པ་འདྲ་བོ་ཅིག་རང་བཞིན་གྱིས་སྐྱེ་གི་འདུག་མི་འདུག་བརྟག་དཔྱད་བྱས་ན་སྐྱེ་བ་ཟེར་གྱི་དེ་རྙེད་གི་ཡོད་མ་རེད། སྐྱེ་བ་ཁོ་རང་། ད་འདི་འདྲའི་སྐབས་སུ་དོན་དམ་རིགས་པས་དཔྱད་པའི་སྐབས་སུ་སྐྱེ་བ་ཁོ་རང་ཡོད་མེད་ཀྱི་གཏན་ལ་ཕབ་ནས་དགག་ཆོག་གི་ཡོད་རེད། མ་གཏོགས་འགའ་ཞིག་གིས་སྨྱུ་གུ་བདེན་པ་སྐྱེ་བ་ཡོད་མ་རེད། སྨྱུ་གུ་སྐྱེ་བ་ཡོད་རེད་ཟེར་ནས་དེ་བཤད་དགོས་མ་རེད། ད་ལྟ་དོན་དམ་པ་བཤད་དགོས་རེད། དོན་དམ་རིགས་པས་གཏན་ལ་ཕབ་པའི་སྐབས་སུ་ཁ་སང་དེ་ཐལ་འགྱུར་པའི་ལུགས་ལ་ཆོས་ཅན་མཐུན་སྣང་དུ་མི་འགྲུབ་ཟེར་འདུག་ཆོས་ཅན་མཐུན་སྣང་མི་འགྲུབ་ཟེར་དེ་དབུ་མ་པའི་གི་ཐལ་འགྱུར་པའི་གི་ལུགས་ལ། ཆོས་ཅན་སྣང་ཙམ་གྱིས་སྨྱུ་གུ་དེ་ཡང་གྲུབ་ཀྱི་ཡོད་མ་རེད། ཡིན་ན་ཡང་སྐྱེ་བ་ཡོད་པ་ཅིག་ཕྱི་རྒོལ་ངོ་ལ་གྲུབ་ཀྱི་ཡོད་རེད་བ། དངོས་པོ་སྣང་བ་ཁོ་རང་སོང་སྐྱེ་བ་ཡོད་པ་འདོད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་དངོས་པོ་སྣང་བ་མ་ཡིན་ན་ཡང་ང་ཚོ་གྲུབ་མཐའ་ལ་ཞུགས་མ་ཞུགས་སུ་ཡིན་ན་བློ་ལྷན་སྐྱེས་ཀྱི་ངོ་ལ་སྐྱེ་བ་ཡོད་པ་འདྲ་བོ་ཞིག་མཐོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ངོ་ལ་ད་སྐྱེ་བ་ཡོད་མེད་བརྟག་གི་ཡོད་རེད། དེ་བྱེད་དུས། ཐ་མ་མེད་པ་སྐྱེ་བ་མེད། སྐྱེ་བ་ཟེར་གྱི་དེ་ག་རེ་རེད་ཟེར་ན། ཐ་མ་མེད་པ་ཟེར་ན་དཔེར་ན་ས་བོན་གྱི་ཡོད་རེད་བ། ས་བོན་གྱི་ནུས་པ་འདྲ་བོ་དེ་ཐ་མ་རྫོགས་ནས་དེ་ནས་སྨྱུ་གུ་ཡར་སྐྱེ་གི་ཡོད་རེད། ས་བོན་གྱི་ནུས་པ་དེ། ས་བོན་གྱི་ནུས་པ་ཐ་མ་མ་རྫོགས་ཀྱི་བར་དུ་སྨྱུ་གུ་དངོས་པོ་ཡོད་དུ་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ས་བོན་སྐམ་པོ་བསྡད་བསྡད་པའི་སྐབས་སུ་སྨྱུ་གུ་སྐྱེ་གི་མ་རེད་བ། དེ་འདྲ་བྱེད་དུས་ཐ་མར་ས་བོན་གྱི་ནུས་པ་འདྲ་བོ་དེ་རྫོགས་ནས་མེད་པའི་གནས་སྐབས་ཀྱི་ཚེ་ན། སྐྱེ་བ། ཐ་མ་མེད་པ་སྐྱེ་བར་འགྱུར། འགྱུར་ན། དེས་ན་མེད་པ་ག་ལ་ཞིག་ཡོད། ད་དང་པོ། སྨྱུ་གུ་གི་དེ་ས་བོན་སྐྱེ་གི་ཡོད་ན་ས་བོན་མེད་པ་ཆགས་ནས་སྨྱུ་གུ་སྐྱེ་གི་ཡོད་རེད། ས་བོན་ཡོད་བཞིན་པའི་སྐབས་སུ་སྐྱེ་གི་ཡོད་རེད་ཟེར། ད་དེ་རེད། བརྟག་པ་གཉིས་བཤད་རྒྱུ། ད་དང་པོ། སྨྱུ་གུ་དེ་ས་བོན་ཐ་མ་མེད་པ་ཆགས་ནས་སྐྱེ་བ་ཡིན་ཞེ་ན། དེས་ན་མེད་པ་ག་ལ་ཞིག་ཡོད་ཟེར། རེད་བ། ཅི་ཡང་མེད་པ་ལས་སྨྱུ་གུ་སྐྱེ་རྒྱུ་ཡོད་མ་རེད་ཟེར། སྨྱུ་གུ་དེ་ཡོད་པ་ཅིག་ལས་སྐྱེ་དགོས་ཀྱི་མ་གཏོགས་མེད་པ་དེ་དཔེར་ན་རི་བོང་རྭ་ལྟ་བུ་ལས་སྨྱུ་གུ་ག་ལ་སྐྱེ་སྟེ་སྐྱེ་བ་ཡོད་པ་མ་ཡིན་ཞེས། དེས་ན་མེད་པ་ག་ལ་ཞིག་ཡོད་པ་གདོད་ནས་སྐྱེ་བ་མེད། སྐྱེ་འགྱུར་བ་དེས་ན་ཡོད་པ་ག་ལ་ཞིག་ད་འདི་ཡང་དབུ་མ་གི་རིགས་པ་མང་པོ་ཅིག་གོང་དུ་བཤད་སོང་། དེ་ཚོ་གཅིག་པ་རེད། གལ་སྲིད་ཡོད་པ་ཅིག་སྐྱེ་གི་ཡོད་ན། ས་བོན་ཡོད་བཞིན་པའི་སྐབས་སུ། དེ་ནི་སྨྱུ་གུ་དེ་ཡང་ཡོད་པ་ཅིག་སྐྱེ་གི་ཡོད་ན། ཡོད་པ་གདོད་ནས་སྐྱེ་འགྱུར་བ་དེས་ན་ཡོད་པ་ག་ལ་ཞིག་ད་ཡོད་པ་སྐྱེ་གི་ཡོད་ཟེར་ན། དེ་ནི་ཡོད་པ་གདོད་ནས་དེ་ཐོག་མ་ཉིད་ནས་སྐྱེས་ཟིན་པ་ཡིན་དུས། དེ་ནི་དེས་ན་གདོད་ནས་སྐྱེ་བར་འགྱུར་བ་དེ་ལ་ཡོད་པ་ག་ལ་ཞིག་ད་ཡོད་པ་སྐྱེས་ཟེར་ན་སྨྱུ་གུ་དེ་ཡོད་པ་ཅིག་སྐྱེ་གི་ཡོད་ཟེར་ན། ཡོད་པ་སྐྱེ་བ་ལ་དགོས་པ་མེད་པ། སྐྱེ་བ་ཐུག་པ་མེད་པ་གོང་དུ་བཤད་ཀྱི་དེ་ཚོ་རེད། དེ་བྱས། དེས་ན་ཡོད་པ་ག་ལ་སྐྱེ་ཟེར། འབྲས་བུ་ཡི་ནི་རྒྱུ་ཞིག་པ། དེས་ན་མེད་པ་སྐྱེ་མི་འགྱུར། གྲུབ་པ་ལས་གྲུབ་ཡོད་མ་ཡིན། དེ་ཕྱིར་ཡོད་པ་མི་སྐྱེའོ། ཞེས་བྱ་བ་སྟེ། གཞན་ཡང་། སྨྱུ་གུ་བཤད་པའི་སྐབས་སུ་སྨྱུ་གུ་དེ་ད་ས་བོན་གྱི་འབྲས་བུ་རེད་བ། འབྲས་བུ་ཡིན་དུས་འབྲས་བུ་ཡི་ནི་རྒྱུ་ཞིག་པ། དཔེར་ན་སྨྱུ་གུ་གི་དེའི་འབྲས་བུ་ཡིན་དུས་ཡར་སྐྱེ་འོང་དུས་ག་འདྲ་བཤད་ཀྱི་རེད་ཟེར་ན། འབྲས་བུ་སྨྱུ་གུ་དེ་གི་རྒྱུ་དེ་ལས་བཤིག་ནས་རྒྱུ་གི་གནས་སྐབས་འདྲ་བོ་དེ་མེད་པ་བཟོ་ནས། རྒྱུ་བཤིག་ནས་སྐྱེ་གི་ཡོད་རེད་ཟེར། འབྲས་བུ་ཡི་ནི་རྒྱུ་ཞིག་པ། དེས་ན་མེད་པ་སྐྱེ་མི་འགྱུར། རྒྱུ་བཤིག་ནས་སྐྱེ་བ་ཡིན་དུས། བཤིག་མཁན་གྱི་སྨྱུ་གུ་གཅིག་ཡོད་དགོས་ཀྱི་རེད་བ། དངོས་པོ་མེད་པ་གཅིག་གིས་ས་བོན་དེ་རྒྱུ་བཤིག་ཐུབ་ཀྱི་མ་རེད་བ། དེ་འདྲ་བྱེད་དུས་དེས་ན་མེད་པ་སྐྱེ་མི་འགྱུར་ཟེར། གཞན་ཡང་གྲུབ་པ་ལས་གྲུབ་ཡོད་མ་ཡིན། དེ་ཕྱིར་ཡོད་པ་མི་སྐྱེ་བ། ད་དེ་བཞིན་དུ། ཡོད་པ་ཅིག་སྐྱེས་ཟིན་ན། ཡང་གཅིག་པ་རེད། གྲུབ་པ་ལས་གྲུབ་ཟེར་ནས་མྱུ་གུ་གྲུབ་ཚར་བའི་ཡིན་དུས་ཡང་བསྐྱར་གྲུབ་དགོས་ཀྱི་མ་རེད། གྲུབ་པ་ལས་གྲུབ་ཡོད་པ་མ་ཡིན། མྱུ་གུ་དངོས་པོ་ཡོད་པ་ཞེ་ན་མྱུ་གུ་དངོས་པོ་ཡོད་པ་ཁོ་རང་གྲུབ་ཚར་བ་ཡིན་དུས་དེ་ལ་ཡང་བསྐྱར་གྲུབ་པ་ཡོད་པ་མ་ཡིན་ཞེས། དེའི་ཕྱིར་ན། དེ་ཕྱིར་ཡོད་པ་མི་སྐྱེའོ། འོ་དེ་བྱས། དེ་བྱས་དུས་འདི། ཡོད་མེད་ཕྱོགས་སུ་བརྟག་ཞེས་བྱ་བ་དེ། ད་སྐྱེ་བ་ཞེས། མྱུ་གུ་ལྟ་བུ་སྐྱེ་བ་ཡོད་ན་ས་བོན་གྱི་གནས་སྐབས་ཡོད་པ་ཞིག་སྐྱེ་གི་རེད། མེད་པ་ཞིག་སྐྱེ་གི་རེད་ཟེར། ད་ཡོད་མེད་ཀྱི་ཕྱོགས་གཉིས་བརྟགས་ནས་ག་རེ་བྱས་ན་ཡང་གནོད་པ་འབྱུང་གི་རེད་ཟེར་གྱི་དེ་རེད། འབྲས་བུ་ཡིས་ནི་རྒྱུ་ཞིག་པ། དེས་ན་མེད་པ་སྐྱེ་མི་འགྱུར། འབྲས་བུ། གྲུབ་པ་ལས་གྲུབ་ཡོད་མ་ཡིན། དེ་ཕྱིར་ཡོད་པ་མི་སྐྱེའོ་ཞེས། དེ་ཚེ་སྐྱེ་བ་ཡོད་མིན་ཞིང་། གཞན་ཚེ་སྐྱེ་བ་ཡོད་མ་ཡིན། དེ་ཚེ་གཞན་ཚེ་མི་ཤེས་ན། ནམ་ཞིག་སྐྱེ་བ་ཡོད་པར་འགྱུར། ད་དེ་ཚེ་ཡང་འདི་ཟེར་གྱི་ཡོད། ད་དེའི་ཚེ་སྐྱེ་བ་ཡོད་པ་མ་ཡིན་ཞིང་ཟེར་གྱི་དེ། མྱུ་གུ་ལྟ་བུ་རང་གི་སྐྱེ་བའི་སྐབས་སུ་མྱུ་གུ་ཁོ་རང་གི་དེའི་ཚེ་དུས་ཚོད་ལ་བཞག་ནས་རེད་བ། དུས་ཚོད་ལ་བཞག་ནས། མྱུ་གུ་དེའི་ཚེ་ན་མྱུ་གུ་རང་གི་སྔོན་པོ་འདྲ་བོ་གནས་སྐབས་ཡོད་པ་དེའི་ཚེ་ན་ནི་མྱུ་གུ་སྐྱེ་བ་ཡོད་པ་མ་ཡིན། དུས་ཚོད་དེའི་ཚེ་ན་མྱུ་གུ་དངོས་པོ་ཡོད་པའི་གི་དུས་ཚོད་དེའི་ཚེ་ན་ཡང་མྱུ་གུ་དེ་སྐྱེ་བ་ཡོད་པ་མ་ཡིན་ཏེ། མྱུ་གུ་དེ་ནི་སྐྱེས་ཟིན་པ་ཡིན་པའི་ཕྱིར། གཞན་ཚེ་སྐྱེ་བ་ཡོད་པ་ཡིན། གཞན་ཚེ་ཟེར་ན་མྱུ་གུ་རང་ཉིད་ལས་དུས་ཚོད་གཞན། དེ་ཡང་ན་མྱུ་གུ་གི་རྒྱུ་ས་བོན་ལྟ་བུ། དེ་འདྲའི་གི་ཚེ་ན་ནི་མྱུ་གུ་དེ་སྐྱེ་བ་ཡོད་པ་མ་ཡིན་ཞེས། མྱུ་གུ་རང་ཉིད་མ་སྐྱེས་པ་ཡིན་པའི་ཕྱིར། མ་གྲུབ་པ་རེད། དེ་ཚེ་གཞན་ཚེ་མི་ཤེས་པ། ནམ་ཞིག་སྐྱེ་བར་འགྱུར་བ་ཅི། དེས་ན་དུས་ཚོད་བྱས་ན་རང་གི་དུས་ཚོད་སྦྱོར་བ། རང་གི་མྱུ་གུ་རང་གི་དུས་ཚོད་ལ་ཡང་མ་ཤེས། མྱུ་གུ་རང་གི་དུས་ཚོད་མ་ཡིན་པའི་དུས་ཚོད་གཞན་གྱི་དུས་ཚོད་ལ་ཡང་མྱུ་གུ་ཤེས་ཀྱི་མེད་པ་བྱས། དཔེར་ན་དུས་ཚོད་འདྲ་བོ་ཡིན་ན་ང་རང་གི་ལས་ཀ་ལས་པའི་དུས་ཚོད་སྦྱོར་བ། དེའི་གནས་སྐབས་ན་ཡང་མ་བྱེད། གཞན་པ་ཅིག་གི་ལས་ཀ་ལས་པའི་དུས་ཚོད་དེ་ཡང་མ་བྱེད། དེ་འདྲ་བྱས་ན་དེ་ནི་ད་རང་གཞན་གཉིས་ལས་དུས་ཚོད་ཡོད་མ་རེད། རང་གི་དུས་ཚོད་དང་གཞན་གྱི་དུས་ཚོད་ཟེར་གཉིས་ལས་མེད་པ་ཡིན་དུས། དེ་ནི་མྱུ་གུ་ནམ་ཞིག་ན་སྐྱེ་བ་ཡོད་པར་འགྱུར་ཞེས། དེ་ཟེར། ད་འདི་ལ་ཡང་བསམ་བློ་ཞིག་བཏང་ནས་གཞན་པ་ཅིག་ག་རེ་ཟེར་གི་ཟེར་ན། དེའི་ཚེ་གཞན་གྱི་ཚེ་ཟེར་དུས་རང་གི་གནས་སྐབས་དང་གཞན་གྱི་གནས་སྐབས། གནས་སྐབས་ཐ་དད་འདྲ་བོ་བྱས་ནས། མྱུ་གུ་གི་དུས་ཚོད་ཟེར་དུས་མྱུ་གུ་ཁོ་རང་གི་དངོས་པོ་ཞིག་གཞན་གྱི་ཚེ་ཟེར་ན་མྱུ་གུ་མ་ཡིན་པའི་གི་གཞན་དག་ཅིག་གི་གནས་སྐབས་ཟེར། འོ་དེ་འདྲ་ཅིག་ནས་སྐྱེ་ཡ་ཡོད་མ་རེད། མྱུ་གུ་རང་གི་ཚེ་དང་མྱུ་གུ་རང་ཉིད་མ་ཡིན་པའི་གི་གཞན་དག་ཅིག་གི་གནས་སྐབས་དེ་འདྲའི་སྐྱེ་བ་ཡོད་མ་རེད། ཡིན་ན་ཡང་མྱུ་གུ་རང་ཉིད། དཔེར་ན་ས་བོན་གྱི་གནས་སྐབས་དེ་མྱུ་གུ་དངོས་པོ་ཉིད་དུ་ཡང་འགྱུར་ནས་གནས་འདྲ་བོ་ཅིག་གྱུར་ནས། དཔེར་ན། ཞོ་དེ་མ་རེད། འོ་མ་དེ་ཞོ་ཆགས་འགྲོ་གི་ཡོད་རེད། འོ་མ་དེ་ཞོ་ཆགས་འགྲོ་དུས། འོ་མ་ལས་གཞན་དུ་གྱུར་པ་ཅིག་ཞོ་རེད་གི་ཡོད་མ་རེད། འོ་མ་ཁོ་རང་ཞོ་རེད་འགྲོ་གི་རེད། འོ་དེ་ནང་བཞིན་གྱི་ཡ་ཅིག་གནས་འདྲ་བོ་ཞིག་གྱུར་ནས་སྐྱེ་འགྲོ་གི་རེད་བསམ། དེ་འདྲའི་བསམ་པ་ཡིན་ན་ཟེར། ཡང་དེའི་བསམ་པ་ཡིན་ན་ད་འདི་ལན་རེད་ད། དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། དེ་བཞིན་གཞན་གྱི་དངོས་པོ་ཡང་། དེ་ལ་སྐྱེ་བ་ཡོད་མ་ཡིན། དེ་ལ་དེ་ཡི་དངོས་པོ་རུ་ཟེར། དཔེར་ན་ད་བསམ་བློ་ཞིབ་ཚགས་བཏང་བ་ཡིན་ན། ང་ཚོ་ནམ་རྒྱུན་བློ་ལྷན་སྐྱེས་ཀྱི་ངོ་ལ་གོམས་གཤིས་འདྲ་བོ་ཞིག་ག་རེ་ཡོད་ཟེར་ན། ཁོ་འོ་མ་དེ་ཞོ་རེད་སོང་རེད་བསམ་ནས། ད་ཕར་བློ་རགས་རགས་དང་དཔྱད་པ་འདྲ་བོ་གང་ཡང་མ་བྱས་ན་དེ་འདྲ་ཅིག་ཡོང་གི་རེད་བ། འོ་མ་ལས་ཞོ་ཆགས་སོང་བ་རེད་བསམ་བསམ་ཅིག་ད་དེ་འོ་མ་དེ་ཞོ་ག་འདྲས་ཆགས་སོང་བ་རེད་བསམ་བློ་བཏང་ནས། དེ་ཡང་ཆགས་ལུགས་ཆགས་སྟངས་འདྲ་བོ་ཅིག་ཤེས་ཐུབ་ཀྱི་མ་རེད་ཟེར། དེ་ཡང་ག་འདྲ་རེད་ཟེར་ན། དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། དེ་ལ་ཟེར་དུས་འོ་མ་གི་དེ་ལ། དེ་ཡི་དངོས་པོ་རུ། ད་འོ་མ་དེ། འོ་མ་དེ་ཡི་གི་དངོས་པོ་དུ་སྐྱེ་བ་མེད། དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། ད་རང་ཉིད་ཀྱིས་རང་ཉིད་གནས་སྐབས་སྐྱེ་བ་ཡོད་པ་མ་ཡིན། དཔེར་ན། འོ་མ་རང་ཉིད་ནི་རང་ཉིད་སྐྱེ་བ་ཡིན་ཟེར་ན། ད་སྐྱེ་བ་ཐུག་མེད་ཟེར་གྱི་དུ་འགྲོ་གི་རེད་བ། རང་སྐྱེ་ཟེར་དུས་རང་གི་གནས་སྐབས་ལས་གཞན་དག་ཅིག་ལ་ཕར་འགྱུར་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་པ་མ་ཡིན་པ་ལྟར་དུ། འོ་མ་རང་ཉིད་ལས་རང་ཉིད་སྐྱེ་བ་ཡོད་པ་མ་ཡིན་པ་དེ་བཞིན་དུ། དེ་བཞིན་གཞན་གྱི་དངོས་པོ་ཡང་། དེ་ལ་སྐྱེ་བ་ཡོད་མ་ཡིན། ད་གཞན་གྱི་དངོས་པོ་ཟེར་དུས་འོ་མ་ལས་གཞན་དུ་གྱུར་པའི་ཞོ་རེད། འོག་མ་དེ་ལས་གཞན་དུ་གྱུར་པའི་རང་གི་གནས་སྐབས་དེ་གཞན་གྱི་དངོས་པོ་ཡང་ནི་ཇི་ལྟར་ནི་སྐྱེ་བར་འགྱུར། ད་རང་དངོས་པོ་དེ་འོག་མ་རང་རེད་བ། འོག་མ་རང་ཡིན་དུས་འོག་མ་རང་ཉིད་ཀྱིས་མ་འདོད་བཞིན་དུ་ཞོར་གྱི་དངོས་པོ་ལྟ་བུ་ཅིག་སྐྱེ་བ་ཡོད་མ་རེད། ད་འོག་མ་དེ་དོར་ནས་འོག་མ་མེད་པ་རེད་སོང་ན་ནི། དེ་ནས་ཞོར་ཆགས་རྒྱུ་གི་རྒྱུ་དེ་དངོས་མེད་རེད་འགྲོ་དགོས་བ། ཞོར་འབྱུང་ཡ་དེ་འོག་མ་མེད་པ་ཅིག་ལ་བཤད་དགོས་ཀྱི་ཡོད་རེད་བ། འོ་དེ་བྱེད་དུས་དེ་བཞིན་གཞན་གྱི་དངོས་པོ་ཡང་དེ་ལ་སྐྱེ་བ་ཡོད་མ་ཡིན་ཞེས། ད་འདི་དེ་རེད། སྐྱེ་བ་ཡོད་མེད་བཀག་པ། སྐྱེ་བ་ཡོད་པ་ཟེར་གྱི། ད་དཔེར་ན་དངོས་པོ་འདུ་བྱེད་གང་དང་གང་ནས་ཡིན་ན་ཡང་ཁོ་སྐྱེ་བ་བརྗོད་ར། འདི་མཚན་ཉིད་འདུ་བྱེད་ཀྱི་མཚན་ཉིད་སྐྱེ་བ་གནས་པ་འཇིག་པ་སོགས་ཀྱི་ནང་ནས་སྐྱེ་བ་ཞེས་བྱ་བ་དེ་དང་པོ་སྐྱེ་བ་ཟེར་གྱི་དེ་ཡོད་མེད་བརྟགས་ནས་བརྟགས་པ་ཡིན་ན་རྙེད་ཀྱི་མ་རེད་གསུངས་ཏེ་དེ་རེད། ད་གཉིས་པ་དེ་རེད་ད། སྐྱེ་བ་ཡོད་པ་དགག་དེ་ལ་དང་པོ་ཡོད་མེད་ཕྱོགས་སུ་བརྟགས་ནས་དགག་ཟེར་གྱི་དེ། ཡོད་མེད་ཕྱོགས་སུ་སྐྱེ་བ་དེ་རྒྱུ་ཡི་གནས་སྐབས་ཡོད་པ་དང་མེད་པ་དང་དེ་འདྲའི་གི་བརྟག་དཔྱད་བྱས་ནས་སྐྱེ་བ་ཡོད་པ་མ་གྲུབ་པ། ད་གཉིས་པ་དེ་རེད། ཐོག་མཐའ་བར་མ་ལ་བརྟགས་ནས་དགག་པ། སྐྱེ་བ་ཞེས་བྱ་བ་དེ། ཐོག་མ་བར་དང་ཐ་མ་རྣམས། སྐྱེ་བའི་སྔ་རོལ་སྲིད་མ་ཡིན། གཉིས་གཉིས་དག་ནི་མེད་པ་རུ། ཇི་ལྟར་རེ་རེ་རྩོམ་པར་འགྱུར་ཞེས་བྱ་བ། ད་ཐོག་མ་བར་དང་འདུ་བྱེད་དཔེར་ན་སྨྱུ་གུ་ལྟ་བུ་གཅིག་ཡིན་ན་ཐོག་མ་ཟེར་ན་སྐྱེ་བ། བར་ཟེར་ན་གནས་པ། ཐ་མ་ཟེར་ན་འཇིག་པ། སྐྱེ་བ་གནས་པ་འཇིག་པ་རྣམས་ཟེར་གྱི་དེ་རེད། ཐོག་མ་བར་མ། ཐོག་མ་བར་དང་ཐ་མ་རྣམས་ཟེར་གྱི་དེ། ད་དེ་སྐྱེ་བའི་སྔ་རོལ་སྲིད་མ་ཡིན་ཟེར། སྐྱེ་བའི་གི་སྔ་རོལ་ལ། ཨ་ནི། ཐོག་མ་བར་དང་ཐ་མ་རྣམས་ཏེ་སྐྱེ་གནས་འཇིག་གསུམ་སྲིད་པ་མ་ཡིན་ཞེས། ད་སྐྱེ་བའི་སྔ་རོལ་ལ། དེ་ནས་དེ་ཡོད་ན་མ་སྐྱེས་པའི་སྔ་རོལ་ནས་སྐྱེ་བ་ཡོད། སྐྱེ་གནས་འཇིག་གསུམ་ཡོད་དགོས་རེད་བ། དེ་ཡོད་མ་རེད། སྐྱེ་བའི་སྔ་རོལ་སྲིད་མ་ཡིན། ད་འདི་འདྲ་མ་རེད་ཟེར། སྐྱེ་བའི་སྔ་རོལ་མེད་ན་ཡང་སྐྱེ་བ་དེ་སྐྱེ་བའི་གནས་སྐབས་ཡོད། འཇིག་པ་འཇིག་པའི་གནས་སྐབས། དེ་ནས་གནས་པ་གནས་པའི་གནས་སྐབས་འདྲ་པོ་དེ་འདྲ་ཡོད་ཟེར་ན། གཉིས་གཉིས་དག་ནི་མེད་པ་རུ། ཇི་ལྟར་རེ་རེ་རྩོམ་པར་འགྱུར། ད་དཔེར་ན་སྐྱེ་བ་དེ་སྐྱེ་བའི་གནས་སྐབས་རེད་མ་གཏོགས། དེ་ནས་སྐྱེ་བ་གི་གནས་སྐབས་ན་གནས་པ་དང་འཇིག་པ་གཉིས་ཡོད་མ་རེད་བ། དེ་ཡིན་དུས་དེ་ཟེར་གི་རེད། གཉིས་གཉིས་དག་ནི་མེད་པ་རུ་ཟེར། སྐྱེ་བའི་གནས་སྐབས་ན་གནས་པ་དང་འཇིག་པ་གཉིས་མེད་ན། དེ་ནི་སྐྱེ་བ་དེ་འདུ་བྱེད་མ་ཡིན་པ་རེད། འདུ་བྱེད་ལ་སྐྱེ་གནས་འཇིག་པ་གསུམ་དགོས་ཀྱི་རེད་བ། སྐྱེ་གནས་འཇིག་པ་གསུམ། འོ་ཇི་ལྟར་རེ་རེ་རྩོམ་པར་འགྱུར། དཔེར་ན། སྐྱེ་བ་དེ་ལ་སྐྱེ་བ་རེད་མ་གཏོགས་གནས་པ་མེད་འཇིག་པ་མེད་ཟེར་ན། དེ་ནི་སྐྱེ་རྒྱུ་ཅིག་ཡོད་པ་ཅིག་རེད་མ་གཏོགས་ཁོ་ལ་གནས་རྒྱུ་ཡང་མེད་འཇིག་རྒྱུ་ཡང་མེད་པ་ཅིག་རེད་འགྲོ་རེད་བ། ད་གནས་པའི་གནས་སྐབས་ཀྱི་ཚེ་ན་གནས་པ་རེད་མ་གཏོགས་གཞན་མེད་ཟེར་ན། གནས་པ་དེ་སྐྱེ་ཡང་མ་དགོས་པ་འཇིག་རྒྱུ་ཡང་མེད་པ་ཅིག་རེད་འགྲོ་རེད། ནོ། དཔེ་འདི་འདྲ་ཅིག་བཤད་གི། ཇི་ལྟར་རེ་རེ་རྩོམ་པར་འགྱུར་ཟེར། དེ་བྱས། ད་རྩ་བའི་ས་བཅད་ད་གསུམ་པ་དེ་རེད་ཤག་རང་བཞིན་གཉིས་ལ་བརྟགས་ནས་དགག་པ་ཟེར་ཏེ། ད་ད་ལྟ་དང་པོ་དེ་སྐྱེ་བ་ཡོད་པ་ཡོད་མེད་བཀག་པ་རེད་བ། ད་གཉིས་པ་དེ་ཐོག་མཐའ་བར་གསུམ་ལ་བརྟགས་ནས་དགག་པ། ད་རང་བཞིན་གཉིས་ལ་བརྟགས་ནས་དགག་པ། སྐྱེ་བ་ཡོད་མེད་བརྟགས། གཞན་གྱི་དངོས་པོ་མེད་པ་ནི། བདག་གི་དངོས་པོ་འབྱུང་བ་མེད། དེའི་ཕྱིར་ན་བདག་གཞན་ནི། གཉིས་ནི་འབྱུང་བ་ཡོད་མ་ཡིན། ད་འདི་རིགས་པ་འདི་འདྲ་པོ་ཅིག་གོང་དུ་ཡང་ཅིག་ཁ་སང་ལ་འགྲོ་སོང་བ་དེ་རེད། དང་པོ། གཞན་གྱི་དངོས་པོ་མེད་པ་ནི། བདག་གི་དངོས་པོ་འབྱུང་བ་མེད་ཞེས་བྱ་བ་དེ། གཞན་གྱི་དངོས་པོ་ཟེར་དུས། སྨྱུ་གུ་འདྲ་པོ་ཡིན་ན། སྨྱུ་གུ་དེ་གི་སྐྱེད་བྱེད་ཀྱི་གཞན་གྱི་དངོས་པོ་དེ་ས་བོན་ལ་སོགས་པ་མེད་པ་ནི། གཞན་གྱི་དངོས་པོ་མེད་པ་ནི། སྨྱུ་གུ་བདག་གི་དངོས་པོ་འབྱུང་བ་མེད་ཞེས། སྨྱུ་གུ་གི་རྒྱུ། སྨྱུ་གུ་ལས་གཞན་དུ་གྱུར་པའི་གི་ས་བོན་ལ་སོགས་པ་མེད་པ་ནི་བདག་གི་དངོས་པོ་འབྱུང་བ་མེད། དེའི་ཕྱིར་ན་བདག་གཞན་ནི། གཉིས་ནི་འབྱུང་བ་ཡོད་མ་ཡིན། དེ་ཡིན་དུས་གཞན་གྱི་དངོས་པོ་མེད་ན་བདག་གི་དངོས་པོ་ཟེར་གྱི་དེ་ཡང་མ་གྲུབ་རེད། གཞན་ལ་ལྟོས་ནས་བདག་ཟེར་ཡོང་དགོས་པ་རེད་བ། བདག་གི་དངོས་པོ་མ་གྲུབ་ན་གཞན་གྱི་དངོས་པོ་གྲུབ་མ། ད་ཕན་ཚུན་ལྟོས་ཆོས་ཟེར། ཕ་རུ་མ་གྲུབ་ན་ཚུར་རུ་མ་གྲུབ་ཟེར་གྱི། དགྲ་གཡས་པ་མ་གྲུབ་ན་གཡོན་པ་མ་གྲུབ་ཟེར་གྱི། དེ་དང་གཅིག་པ་རེད། དེའི་ཕྱིར་ན་བདག་གཞན་ནི་གཉིས་ལས་འབྱུང་བ་ཡོད་མ་ཡིན་ཞེས། བདག་ལས་འབྱུང་བ་ཡོད་པ་མ་ཡིན། གཞན་ལས་འབྱུང་བ་ཡོད་པ་མ་ཡིན། བདག་ཟེར་གྱི་ནི་མ་གྲུབ་ན་གཞན་མ་གྲུབ། གཞན་མ་གྲུབ་ན་བདག་མ་གྲུབ། དེ་ཡིན་དུས་ཅིག་ཤོས་མ་གྲུབ་ན་ཅིག་ཤོས་མ་གྲུབ། གཉིས་ཀ་མ་གྲུབ་པ་ཅིག་རེད་འགྲོ་གི་རེད་ད། ད་བཞི་པ་དེ་རེད། རིགས་དང་ཅིག་ཅར་ལ་བརྟགས་ནས་དགག་པ། སྔོན་དང་ཕྱིས་དང་ཅིག་ཅར་གྱི། བརྗོད་པ་ཉིད་དུ་མི་ནུས་པ། དེ་ཕྱིར་ལྕེ་དང་བུམ་པ་ལ། ཅིག་ཅར་འབྱུང་བ་ཡོད་མ་ཡིན་ཞེས་པ་དེ། ད་འདི་རེད། འདིའི་སྐབས་སུ། སྐྱེ་བ་པོ་དང་སྐྱེས་པ་ཟེར་ནས་གཉིས་བཤད། སྐྱེ་བ་པོ་ཟེར་ན་བུམ་པ་འདྲ་བོ་གཅིག། བུམ་པ་སྐྱེ་བ་ཡོད་ན། སྔོན་དང་ཕྱིས་དང་ཅིག་ཅར་ཞེས་ཟེར་དུས། བུམ་པ་དེ་བུམ་པ་མ་སྐྱེས་པའི་སྔོན་ལ་ཡོད་རེད། བུམ་པ་སྐྱེས་ཞེས་པའི་གནས་སྐབས་ན་ཡོད་རེད། བུམ་པས་སྐྱེས་ཟིན་པའི་རྗེས་ལ་ཡོད་རེད། རེད་བ། ཅིག་ཅར་ཟེར་ན་སྐྱེ་བཞིན་པའི་གནས་སྐབས། བུམ་པ་སྐྱེ་བཞིན་པའི་གནས་སྐབས་བུམ་པ་ཡོད་རེད། བུམ་པའི་མ་སྐྱེས་པའི་སྔོན་ལ་ཡོད་རེད། བུམ་པ་ཕྱིས་སུ་སྐྱེས་ཟིན་པའི་གི་རྗེས་སུ་ཡོད་རེད་ཟེར་དེ་རེད། སྔོན་དང་ཕྱིས་དང་ཅིག་ཅར་གྱིས་བརྗོད་པ་ཉིད་དུ་མི་ནུས་ན། མི་ནུས་པ། ད་བརྗོད་པ་མི་ནུས་པ་དེའི་ཕྱིར་ན། ལྕེ་དང་བུམ་པ་ལ་ཅིག་ཅར་འབྱུང་བ་ཡོད་པ་ཡིན། ཡོད་པ་མ་ཡིན། དེའི་ཕྱིར་ན་དེ་ནི་བུམ་པ་ཞེས་བྱ་བ་དེ། བུམ་པ་སྐྱེད་བྱེད་ཀྱི་རྒྱུ་མ་སྐྱེས་པའི་གི་སྔོན་ལ་ཡོད་པ་མ་ཡིན། ཕྱིས་སུ་ཡོད་པ་མ་ཡིན། ཅིག་ཅར་དུ་ཡང་འབྱུང་བ་ཡོད་པ་མ་ཡིན་ཞེས། ཅིག་ཅར་འབྱུང་བ་ཡོད་ཟེར་ན་སྐྱེ་བ་དང་བུམ་པ་གཉིས་པོ་དུས་མཉམ་ཡོད་དགོས་པ་རེད། སྐྱེ་བ་དང་བུམ་པ་སྐྱེ་བཞིན་པ་དང་བུམ་པ་སྐྱེ་བ་དང་བུམ་པ་གཉིས་པོ་དུས་མཉམ་ཡོད་ན་དེ་ནི་ཕན་ཚུན་རྒྱུ་འབྲས་འབྲེལ་བ་མེད་པ་ར་ཡིན་ཡང་ལྟ་བུ། བསྐྱེད་བྱ་སྐྱེད་བྱེད་ཕན་མ་ཐོགས་པ་རེད་འགྲོ་བ་རེད། འོ་དེ་ནི་མ་སྐྱེས་པའི་གནས་སྐབས་ན་ཡོད་མ་རེད་བ། སྐྱེས་ཟིན་པའི་གནས་སྐབས་ན་མེད་པ་རེད། དེ་ཡིན་དུས། རིམ་གྱིས་སྐྱེ་གི་རེད། ཅིག་ཅར་དུ་སྐྱེ་གི་རེད་ཟེར་ན་ད་དེ་མི་འཐད་པ། ཅིག་ཅར་དུ་སྐྱེ་བ་ཡིན་ན་དུས་མཉམ་དུ་སྐྱེ་དགོས། སྐྱེ་བ་དང་བུམ་པ་གཉིས། རིམ་གྱིས་སྐྱེ་ཟེར་ན་ཡིན་ནི་མ་སྐྱེས་པའི་གནས་སྐབས་ན་ཡོད། ཡང་ན་འདས་པའི་གནས་སྐབས། འོ་དེ་འདྲའི་གང་བརྟགས་ན་ཡང་བུམ་པ་སྐྱེ་བ་ཞེས་བྱ་བ་དེ་གྲུབ་ཀྱི་མི་འདུག་ཟེར། ཅིག་ཅར་འབྱུང་བ་ཡོད་མ་ཡིན། ད་འདི་སྐྱེ་བ་སྒྲུབ་བྱེད་དགག་པ་ཟེར་གྱི་དེ་རེད། སྔར་བྱས་པ་ཡི་རྙིང་པ་ནི། སྔ་ཕྱིས་རྙིང་པར་མི་འགྱུར་ཞིང་། ཕྱིས་ནས་ཀུན་ཏུ་སྐྱེ་བ་ཡང་། ཕྱིས་ནས་སྐྱེ་བར་མི་འགྱུར་རོ། ད་འདི་དེ་རེད་བསམ་ནི་རེད་བ། སྐྱེ་བ་ཞེས་བྱ་བ་ཡོད་ཟེར། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྙིང་པ་ཆགས་ཡོད་ཟེར། རྙིང་པ་ཆགས་ཡོད་དུས་སྐྱེ་རྒྱུ་མེད་ན་རྙིང་རྒྱུ་རྙིང་པ་ཟེར་རྒྱུ་དེ་འོང་རྒྱུ་ཡོད་མ་རེད། དེ་ཡིན་དུས་སྐྱེ་བ་ཡོད་འདྲ་བ་དེ་འདྲའི་བསམ་ན། ད་དེ་ལ་ཡང་རིགས་པ་བཏང་དགོས། སྔར་བྱས་པ་ཡི་ཕྱི་ན་ནི། སྔ་ཕྱིས་རྙིང་པར་མི་འགྱུར་ཞིང་། ད་རྙིང་པ་ཟེར་རྒྱུ་དེ། སྔ་དང་པོ་སྐྱེས་པ་དེ་རྙིང་པ་ཆགས་ཀྱི་རེད། ཕྱིས་སུ་སྐྱེས་པ་དེ་རྙིང་པ་ཆགས་ཀྱི་ཡོད་རེད་ཟེར་བ། ད་འདི་ཁོ་འདུ་བྱེད་ཡིན་ནས་བཟུང་སྟེ་སྐད་ཅིག་རེ་རེ་བཞིན་དུ་འགག་འགྲོ་གི་རེད། འདུ་བྱེད་སྐད་ཅིག་རེ་རེ་བཞིན་གསར་དུ་སྐྱེ་ཡོང་གི་ཡོད་རེད་བ། གསར་པ་གསར་པ་གནས་ཚང་གནས་སྐབས་གསར་པ་གསར་པ་གསར་པ་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་གནས་སྐབས་སྔ་མ་དེ་རྙིང་པ་རེད། ཕྱི་མ་དེ་རྙིང་པ་རེད་ཟེར་བརྟག་པ་གཉིས་དགོས་རེད། སྔ་མ་ཡིན་ན་སྐྱེས་པ་ཡི་ཕྱིར། སྔ་སྐྱེས་པ་ཡི་ཕྱིར་ན། སྔ་ཕྱིས་རྙིང་པར་མི་འགྱུར། རེད་བ། སྔ་སྐྱེས་པ་ཆོས་ཅན། དེ་ནས་རྙིང་པར་མི་འགྱུར་ཏེ། སྔ་གསར་དུ་སྐྱེས་པ་ཡིན་པའི་ཕྱིར། སྐྱེས་པ་དང་མཉམ་དུ་རྙིང་པར་འགྱུར་གྱི་མ་རེད་ཟེར་གྱི་དེ་རེད། ད་འདི་ཆོས་ཅན་འདྲ་བོ་རྟགས་སྦྱོར་བཀོད་ན། སྔར་སྐྱེས་པའི་གི་ས་བོན་ཆོས་ཅན། སྔ་མ་དང་པོ་སྐྱེས་པའི་གི་ས་བོན་ཟེར་ན་མྱུ་གུ། མྱུ་གུ་ཆོས་ཅན། རྙིང་པར་མི་འགྱུར་ཏེ། སྔར་སྐྱེས་པ་ཡིན་པའི་ཕྱིར་རེད་ཤེས། དེ་ནས་ཡང་ཕྱིས་ནས་ཀུན་ཏུ་སྐྱེ་བ་ཡང་། ཕྱིས་ནས་སྐྱེ་བར་མི་འགྱུར་རོ་ཟེར། ཡང་ཕྱིས་ནས་སྐྱེས་པ་གི་དངོས་པོ་ཆོས་ཅན། རྙིང་པར་མི་འགྱུར་ཏེ། ཕྱིས་ནས་སྐྱེས་པ་ཡིན་པའི་ཕྱིར་རེད་ཤེས། སྐྱེས་པ་ཡིན་པ་ལ་རྙིང་པ་ཟེར་གི་ཡོད་མ་རེད། ཡར་སྐྱེས་པ་དེ་མར་རྙིང་ཟེར་གི་ཡོད་མ་རེད། ད་དངོས་པོ་ག་རེ་སྔར་སྐྱེས་ན་ཡང་རེད། ཕྱིས་སྐྱེས་ན་རེད། ག་རེ་ཡིན་ན་ཁོ་གནས་སྐབས་གསར་པ་གསར་པ་གསར་པ་འགྱུར་འགྲོ་བ་ཡིན་དུས་དེ་ལ་རྙིང་པ་ཟེར་རྒྱུ་དེ་རྙེད་གི་མ་རེད་ཟེར། འོ་རིགས་པ་གཏོང་ན་དེ་རེད། ད་ལྔ་པ་དེ་རེད་ཟེར། དུས་གསུམ་ལ་བརྟགས་ནས་དགག་པ། ད་ལྟ་བ་ཡི་དངོས་པོ་ནི། དེ་ཉིད་ལས་བྱུང་མ་ཡིན་ཞིང་། མ་འོངས་ལས་བྱུང་ཡོད་མིན་ན། འདས་པ་ལས་བྱུང་ཡོད་མ་ཡིན། ད་དུས་གསུམ་ལ་བརྟགས་ནས་ད་ལྟ་བ་ལས། ད་ལྟ་བ་ཡི་དངོས་པོ་ཟེར། ད་ལྟ་བའི་བྱུང་བའི་གི་མྱུ་གུ་སྔོན་པོ་ལྟ་བུ་དེ་ནི། ད་ལྟ་ཉིད་ལས་འབྱུང་བ་མ་ཡིན་ཞིང་། ད་ལྟ་བའི་དངོས་པོ་དེ་ད་ལྟ་ལས་འབྱུང་བ་མ་ཡིན། ད་ལྟ་བའི་དངོས་པོ་དེ་ད་ལྟ་ལས་འབྱུང་བ་ཡིན་ཟེར་ན་དུས་མཉམ་རེད། རྒྱུ་འབྲས་དུས་མཉམ་རེད་འགྲོ་གི། དེ་ནས་མ་འོངས་ལས་འབྱུང་བ་ཡོད་པ་མ་ཡིན་ཟེར་དུས་མ་འོངས་པ་ལས་འབྱུང་བ་ཡོད་པ་མ་ཡིན་ཏེ། ད་ལྟ་བའི་དངོས་པོ་དེ་མ་འོངས་པ་ལས་འབྱུང་ཟེར་ན་ད་རྒྱུ་འབྲས་གོ་ལོག་རེད་འགྲོ་གི་རེད། ད་ལྟ་བའི་ཡོད་པ་དེ་མ་འོངས་པ་ལས་འབྱུང་ཟེར་རྒྱུ་དེ། འདས་པ་ལས་ཀྱང་ཡོད་པ་མ་ཡིན་ཟེར་དུས་འདས་པའི་གི་དངོས་པོ། ད་ལྟ་བའི་དངོས་པོ་དེ་འདས་པ་ལས་ཀྱང་ཡོད་པ་མ་ཡིན་ཏེ། འདས་པའི་དངོས་པོ་དེ་ད་ལྟ་འཇིག་ཟིན་པ་རེད། དངོས་མེད་རེད། དངོས་མེད་ལས་ད་ལྟ་དངོས་པོ་སྐྱེ་ཟེར་རྒྱུ་དེ་ཡོང་ཤེས་ཀྱི་མ་རེད། འོ་དེ་འདྲ་བྱེད་དུས་དུས་གསུམ་ལ་བརྟགས་ན་ཡང་དངོས་པོ་ཐམས་ཅད་སྐྱེ་བ་འབྱུང་ཞེས་བྱ་བ་དེ་འཐད་ཀྱི་མི་འདུག་ཟེར། འདས་པ་ལས་ཀྱང་ཡོད་མ་ཡིན་ཟེར། ད་འདི་འདྲ་བྱས་ཏེ་ད་འདི་སྐྱེ་བ་བཀག་ནས་དེ་ནི་སྐྱེ་བ་བཀག་པའི་གི་འབྲས་བུ་ཟེར་གྱི་དེ། སྐྱེ་བ་བཀག་པའི་འབྲས་བུ་ད། འདི་འདྲའི་སྐྱེ་བ་བཀག་ནས་དགོས་པ་ག་རེ་ཡོད་རེད་ཟེར་ན། སྐྱེ་བ་བཀག་ནས་ཐོས་བསམ་བྱས་ནས་བསྒོམས་པ་ཡིན་ན་དངོས་པོ་འདི་དག་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པ་རྟོགས་དགོས་རེད། རེད་བ། བདེན་པ་མ་གྲུབ་པ་སྒྱུ་མ་ལྟ་བུ། དེ་འདྲའི་ཡིན་པ་ཅིག་ག་རེ་རེད་ཟེར་ན། སྐྱེས་པ་ལ་ནི་འོང་བ་དང་། དེ་བཞིན་འགག་པར་འགྲོ་བ་མེད། དེ་ལྟར་ཡིན་ན་ཇི་ལྟ་བུ་སྲིད་པའི་སྒྱུ་མ་འདྲ་མ་ཡིན་ཞེས་བྱ་བ་སྟེ། ད་སྐྱེས་པ་ཞེས་བྱ་བ་འདི། སྤྱིར་བཏང་སྟོན་པའི་གི་མདོ་ཡི་ནང་དུ་དེ་འདྲ་གསུངས་པ་རེད་ཟེར། མིག་གི་སྐྱེ་བ་ནི་འོང་བའང་མ་ཡིན་འགྲོ་བ་ཡང་མ་ཡིན་ཟེར་བ་ཅིག་མདོ་ནས་ཡོད་ས་རེད། དེ་བྱས་ཏེ་ད་སྐྱེས་པ་ཟེར་གྱི་ཐ་སྙད་མ་བརྟགས་མ་དཔྱད་སྔོན་ལ་སྐྱེ་བ་ཡོད་རེད་མ་གཏོགས། བརྟགས་ཤིང་དཔྱད་ན། དཔེར་ན་ད་ལྟ་སྨྱུ་གུ་ཅིག་སྐྱེས་པ་ཟེར་གྱི་དེ། སྐྱེས་པ་ཡིན་ན་སྨྱུ་གུ་དེ་ག་བ་ནས་ཡོང་རེད་ཟེར། རེད་བ། སྐྱེས་པ་དེ་ད་ལྟ་སྨྱུ་གུ་སྔོན་པོ་དེ་གཅིག་སྔོན་མ་ནས་ག་ནས་ཡོང་གི་རེད་ཟེར་ན། སྔོན་པོ་དེ་འོང་བ་ཡང་རྩ་ནས་རྙེད་ཆོག་རྙེད་གི་ཡོད་མ་རེད་ཟེར། དེ་བཞིན་དུ་འགག་པ་ཟེར། སྨྱུ་གུ་འགག་འགྲོ་ན་འགག་ནས་མ་འོངས་པ་དེ་ག་བ་འགྲོ་གི་རེད་ཟེར་ན། དེ་འགྲོ་བ་ཡང་ཡོད་མ་རེད་ཟེར། རིགས་པས་བརྟགས་ཤིང་དཔྱད་ན་རེད་བ། སྨྱུ་གུ་ཁོ་རང་དེ་ནས་མ་གྲུབ་པ་ཡིན་དུས་སྨྱུ་གུ་སྐྱེ་བ་དེ་འོང་ནས་སྐྱེ་བ་ཡང་མ་ཡིན། སྐྱེ་བ་དེ་འགག་ནས་འགྲོ་བ་ཡང་མ་ཡིན་པ། འོ་དེ་འདྲས་ཀྱི་རྟོགས་དགོས་རེད། ད་གང་ལྟར་འདི་འདྲས་ཀྱི་གོང་དུ་བཤད་པའི་གི་རིགས་པ་དེ་ཚོ་ཡག་པོ་ངེས་ཤེས་རྙེད་ནས། རིགས་པ་དེ་ཚོ་ཡག་པོ་གོ་ནས་རེད་བ། ད་སྒོམ་རྒྱབ་བསམ་བློ་བཏང་ཡག་པོ་གཏོང་ན། དེ་ནི་དངོས་པོ་འདུ་བྱེད་ཀྱི་ཆོས་ཐམས་ཅད་འོང་བ་དང་འགྲོ་བ་མེད་པ་ཟེར་མི་བྱེད། དང་པོ། སྐྱེས་པ་དེ་རྒ་ཤིའི་ཚུལ་ནས་འོང་བ་དང་། འདི་འགག་འགྲོ་བ་དེ་འགྲོ་བ་མེད་པ། འོང་བ་དང་འགྲོ་བ་མེད་པ་ཚུལ་གཅིག་རྟོགས་རེད། ད་འདི་འདྲའི་རྟོགས་ན་ཕན་ཐོགས་ག་རེ་ཡོད་ཟེར་ན། དེ་ལྟར་ཡིན་ན་ཇི་ལྟ་བུ་སྲིད་པ་སྒྱུ་མ་འདྲ་བར་འགྱུར། ད་སྲིད་པའི་ཁམས་གསུམ་འཁོར་བ་འདི་སྒྱུ་མ་ལྟ་བུ་ཅིག་མཐོང་གི་རེད། དེ་ནི། སྒྱུ་མ་ཟེར་ན་རེད་བ། དཔེར་ན་རྟ་དང་གླང་པོ་ཆེ་ཞིག་ད་ལྟ་དེ་ན་སྤྲུལ་ན། རྟ་དང་གླང་པོ་ཆེ་འདི་ཚོ་ག་བ་ནས་སླེབས་ཡོད་རེད་ཟེར། ག་ཤེད་ས་ཆ་གཞན་དག་ཅིག་ནས་དེད་ཡོད་རེད་ཟེར་ན་འོང་བ་ཡོད་མ་རེད་བ། ཡོད་མ་རེད་དེ། འཁོར་སོང་འདི་ནས་རང་ཅིག་ཡ་རྒྱུ་རྐྱེན་འདྲ་བོ་ཅིག་གི་གསར་དུ་མཐོང་རྒྱུ་ཡོད་པ་ཅིག་བཟོ་བཞག་པ་རེད། ད་ཡང་འདི་ག་ལེ་ཅིག་འགྲོ་ནས་ས་ཆ་གཞན་དག་ཅིག་ལ་འགྲོ་ནས་ཁོ་ཚོ་རྩྭ་ཟ་ཅིག་བྱེད་ཀྱི་རེད་པས་ཟེར་ན། དེ་ཡང་བྱེད་ཡ་ཡོད་མ། ཁོ་རང་བཞིན་གྱིས་འདི་རྒྱུ་རྐྱེན་གྱི་སྤྲུལ་པའི་གི་རྫས་དེ་ཚོ་ཕར་བཤིག་སོང་ན། སྤྲུལ་པ་དེ་སྣང་རྒྱུ་མེད་པ་ཆགས་འགྲོ། སྣང་རྒྱུ་མེད་པ་ཆགས་འགྲོ་མ་གཏོགས། ཁོ་ཚོ་ག་ཤེད་འགྲོ་ནས་ཅིག་རྩྭ་ཟ་ཡ་དང་མི་ལ་གནོད་པ་བྱེད་ཡ་ལ་སོགས་པ་དེ་ནི་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་ཡི་གནས་སྐབས་སྤྲུལ་པ་མ་ཞིག་གི་བར་དུ་མཐོང་རྒྱུ་ཡོད་རེད། ཁོ་ག་རེ་ཡོད་ན་ཁོ་རང་ཕ་ནས་ལས་ཀ་ཆ་ཚང་བྱེད་ཀྱི་ཡོད་རེད། འོ་དེ་ག་ནང་བཞིན་གྱི་འདུ་བྱེད་ཀྱི་དངོས་པོ་འདི་དག་ཐམས་ཅད་སྒྱུ་མ་ལྟ་བུ་ཉིད་དུ་འདྲ་བ། སྲིད་པ་སྒྱུ་མ་འདྲ་བ། འདྲ་བ། སྒྱུ་མ་འདྲ་མ་ཡིན། འདྲ་བ་མ་ཡིན་ནམ་སྟེ་འདྲ་བ་ཡིན་ཞེས། སྲིད་པ་སྒྱུ་མ་འདྲ་བ་ཡིན། སྒྱུ་མ་དང་འདྲ་མ་ཡིན། འདྲ་བ་མ་ཡིན་ནམ་སྟེ་འདྲ་བ་ཡིན་ཟེར་མཁན་གྱི་དེ་འདྲ་མ་ཡིན། དེ་བྱེད་དུས་འདི་འཕགས་པ་ལྷ་ཨཱརྱ་དེ་བ་ཁོང་གིས་ད་འདི་སོགས་ཐུགས་ལ་འཁྲུངས་ནས་རེད་བ། འདུ་བྱེད་ཐམས་ཅད་འོང་བ་མེད་པ་འགྲོ་བ་མེད་པ་དེ་འདྲའི་གི་དོན་དག་དེ་ཐུགས་ལ་འཁྲུངས་ནས། དེ་ནས་དངོས་པོ་སྣང་རྒྱུ་ཡོད་པ་ཅིག་ལ་འདི་ཚོ་སྐྱེ་འགག་མེད་པ་འོང་རྒྱུ་མེད་པ་འགྲོ་བ་མེད་པ་ཡིན་དུས་སྒྱུ་མ་ནང་བཞིན་རེད་འདུག་བདེན་པ་མ་གྲུབ་པ་སྒྱུ་མ་ནང་བཞིན། འོ་དེ་འདྲས་ཀྱི་རྟོགས་ན་ད་ང་ཚོ་སྒྱུ་མ་གི་མཁན་གྱི་ཕ་གི་སྤྲུལ་བསྡད་ཡག་གི་རྒྱུ་དང་དངོས་པོ་འདི་ཚོ་ང་ཚོ་ཐོབ་དགོས་འདུག་བསམ་བསམ་གི་ཡང་ཆགས་པ་ཡང་བཤད་གི་མ་རེད་བ། འདི་ཁོ་ཐོབ་རྒྱུ་མ་རེད། རྫུན་མ་རེད་བསམ་རེད་བ། འོ་ད་སྒྱུ་མ་མཁན་གྱི་ཕ་གི་ཅིག་ཞེད་སྣང་ཚ་པོ་ཞིག་ཡོང་ན་དེ་ལ་སྐྲག་པ་ཡང་ཡོང་གི་མ་རེད་བ། འདི་རྫུན་མ་རེད་ཟེར་ང་གང་བྱེད་གི་མ་རེད་བསམ་བསམ་ཡོང་གི་རེད་བ། འོ་ད་དེ་འདྲས་ཡོང་དགོས་རེད། འདི་སྲིད་པ་ཁམས་གསུམ་འཁོར་བའི་དངོས་པོ་ག་རེ་ཡིན་ན་ཡང་དེ་ལ་ཆགས་པ་མེད་པ་སྡང་བ་མེད་པ། དེ་ནས་དེ་ལ་ཅིག་རེ་དོགས་མེད་པ་སྤང་བླང་མེད་པ་ཟེར་གྱི་དེ་ད་དེ་འདྲ་ཡོང་གི་རེད། སྟོང་ཉིད་རྟོགས་སོང་ན། སྟོང་ཉིད་ཚད་ལྡན་གྱི་སོ་སོ་གི་ཐུགས་ལ་ཐོས་བསམ་སྒོམ་གསུམ་ཡག་པོ་བྱས་ནས་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་ཤེས་སོང་ན། ཨཱརྱ་དེ་བ་ནང་བཞིན་གྱི་སྲིད་པ་སྒྱུ་མ་ལྟ་བུ་རྟོགས་འགྲོ་གི་རེད། འོ་སྟོང་ཉིད་རྟོགས་པའི་བྱེད་ལས་ཟེར་དེ་རེད། ད་སྐྱེ་བ་བཀག་པའི་འབྲས་བུ་ཟེར་ན། སྐྱེ་བ་འདི་ཚོ་བཀག་ན་ཕན་ཐོགས་ག་རེ་རེད། འབྲས་བུ་ག་རེ་ཡོད་ཟེར་ན། ཨ་ནི་འདི་ཚོ་བཀག་ནས་འདི་ཚོ་ཡག་པོ་ཤེས་སོང་ན། སྲིད་པའི་ཁམས་གསུམ་འཁོར་བ་དེ་སྒྱུ་མ་ལྟ་བུ་ཅིག་མཐོང་གི་རེད། དེ་མཐོང་སོང་ན་དེ་ལ་བརྟེན་ནས་རང་ལ་ཆགས་སྡང་ཉོན་མོངས་པ་སྐྱེ་གི་མ་རེད། བདག་འཛིན་ཡང་ཡོང་གི་མ་རེད། དེ་འདྲས་མེད་ན་དེ་ནི་རང་ཉིད་འཁོར་བའི་གི་སྡུག་བསྔལ་ལས་བྲལ་ནས་དེ་ནི་ཐར་པ་ཟེར་གྱི་ཐོབ་གི་རེད། འོ་ད་དེ་རེད། སྲིད་པ་སྒྱུ་མ་འདྲ་བ་ཡིན། སྐྱེ་བ་བཀག་ཟེར་ད་དང་པོ། སྐྱེ་མེད་སྒྱུ་མའི་ཚུལ་དུ་སྒྲུབ་ཟེར་གྱི་དེ་རེད། ད་མཚན་ཉིད་རང་བཞིན་སྟོང་པ་བསྟན་པ་ཟེར་གྱི་དེ། རྩ་བའི་ས་བཅད་གཉིས་པ་མཚན་ཉིད་རང་བཞིན་སྟོང་པ་བསྟན་པ་ཟེར་གྱི་དེ་རེད་ཤག་དེ་ལ་རིང་དང་ཅིག་ཅར་བརྟགས་ནས་དགག་པ་ཟེར་གྱི་དེ་རེད། དང་པོ། སྐྱེ་དང་གནས་དང་འཇིག་པ་ནི། ད་མཚན་ཉིད་ཟེར་དུས་འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་ཀ་ཟེར་གྱི་ཡོད་རེད། ད་དེ་གསུམ་ཀ་དེ་ཡོད་མེད་སྐྱེ་གི་ཡོད་རེད། སྐྱེ་དང་གནས་དང་འཇིག་པ་རྣམས། ཅིག་ཅར་འབྱུང་བ་ཡོད་མིན་ཞིང་། རིམ་གྱིས་འབྱུང་བའང་ཡོད་མིན་ན། ནམ་ཞིག་འབྱུང་བ་ཡོད་པར་འགྱུར། ད་འདི་རེད། འདུ་བྱེད་ལ་དང་པོ་སྐྱེ་བ་དང་དེ་ནས་གནས་པ་དང་འཇིག་པ་ཟེར་གྱི་ཡོད་རེད་བ། དེ་གསུམ་དེ་ཅིག་ཅར་དུ་འབྱུང་གི་རེད། རིམ་གྱིས་འབྱུང་གི་རེད། ཅིག་ཅར་དུ་ཡང་འབྱུང་བ་ཡོད་པ་མ་ཡིན་ཞིང་། རིམ་གྱིས་ཡང་འབྱུང་བ་ཡོད་པ་མ་ཡིན་ཞིང་། ད་ཅིག་ཅར་ཡང་འབྱུང་བ་ཡོད་པ་མ་ཡིན་ཟེར་དུས་སྐྱེ་གནས་འཇིག་གསུམ་ཅིག་ཅར་དུ་ཡོང་མ་རེད་བ། སྐྱེ་བ་དང་གནས་པ་འཇིག་པ་གསུམ་གྱི་དུས་གཅིག་ཏུ། ཨ་ནི་རིམ་གྱིས་ཡང་འབྱུང་བ་ཡོད་པ་མ་ཡིན། རིམ་གྱིས་ཡང་འབྱུང་བ་ཡོད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་གོང་དུ་བཤད་སོང་བ། སྐྱེ་བའི་གནས་སྐབས་ན་གནས་པ་དང་འཇིག་པ་གཉིས་མེད་ན་སྐྱེ་བ་དེ་འདུ་བྱེད་མ་ཡིན་པ་རེད་འགྲོ། འདུ་བྱེད་ལ་སྐྱེ་གནས་འཇིག་གསུམ་སུ་ཡོད་དགོས་རེད་བ། སྐྱེ་བ་དེ་གནས་སྐབས་ན་ཨ་ནི་གནས་པ་དང་འཇིག་པ་གཉིས་མེད་ཟེར་ན། ད་གཉིས་གཉིས་མེད་པ་ཟེར་གྱི་དེ། གཉིས་གཉིས་མེད་ན་ཨ་ནི་སྐྱེ་བ་དེ་འདུ་བྱེད་མ་ཡིན་པ། གནས་པའི་གི་གནས་སྐབས་གཉིས་མེད་ན་གནས་པ་དེ་ཡང་སྐྱེ་བ་མེད་པ། གནས་པ་ལ་སྐྱེ་བ་མེད་པ། གནས་པ་ལ་འཇིག་པ་མེད་པ། འཇིག་པ་ལ་གཉིས་མེད་ན་འཇིག་པ་ལ་སྐྱེ་བ་མེད་པ། འཇིག་པ་ལ་གནས་པ་མེད་པ་ཟེར་གྱི་དེ་རེད་འགྲོ། དེ་བྱས་ཏེ། རིམ་གྱིས་འབྱུང་བ་ཡོད་མ་ཡིན་ཞེས། རིམ་གྱིས་འབྱུང་བ་ཡོད་མིན་ན་ནམ་ཞིག་འབྱུང་བ་ཡོད་པར་འགྱུར། དེ་བྱས། དེ་བཞིན་དུ་སྐྱེ་ལ་སོགས་པ་ཐམས་ཅད་ལ་སླར་ཡང་ཐམས་ཅད་འབྱུང་བ་སྟེ། དེ་ཕྱིར་འཇིག་པ་སྐྱེ་འདྲ་ཞིང་། གནས་པ་འཇིག་དང་འདྲ་བ་ཅིག་ད་འདི་སྐྱེ་གནས་འཇིག་གསུམ་ལ་རེད་བ། དེ་འདྲའི་ཡོད་ཟེར་ན་ད་རྦད་དེ་ཚང་མ་ཕར་ཚུར་འཁྲུགས་ནས། སྐྱེ་ལ་སོགས་པ་ཐམས་ཅད་ལ་སླར་ཡང་ཐམས་ཅད་འབྱུང་རྒྱུ་དེ། དཔེར་ན་ད་སྐྱེ་གནས་འཇིག་གསུམ་ཅིག་ཅར་དུ་མེད་པ་བྱས། རིམ་གྱིས་ཡོད་པ་བྱས། སྐྱེ་བ་ལ་ཡང་སྐྱེ་བ་ཡོད་ཟེར་ན། ད་སྐྱེ་བ་ལ་སྐྱེ་བ་ཡོད། སྐྱེ་བ་ལ་གནས་པ་ཡོད། དེ་ནས་གནས་པ་ལ་ཡང་སྐྱེ་བ་ཡོད། གནས་པ་ལ་གནས་པ། གནས་པ་ལ་འཇིག་པ་ཟེར་གསུངས་ཡོད། ད་ཡང་འཇིག་པ་ལ་སྐྱེ་བ་ཡོད། འཇིག་པ་ལ་གནས་པ་ཡོད། འཇིག་པ་ལ་འཇིག་པ་ཡོད་ན། དེ་སྐྱེ་གནས་འཇིག་གསུམ་ཀ་གཅིག་པ་རེད་སོང་ད། ད་སྐྱེ་བ་དེ་ག་རེ་རེད། གནས་པ་དེ་ག་རེ་རེད། འཇིག་པ་ག་རེ་རེད། རེ་རེ་ལ་གསུམ་གསུམ་ཡོད་རེད་བ། རེ་རེ་ལ་གསུམ་གསུམ་གསུམ་ཀ་ཡོད་ཡོད་དེ། ཨ་ནི་སྐྱེ་བ་གནས་པ་འཇིག་པ་དེ་ཚོ་ག་རེ་ཡིན་པ་ཧ་མ་གོ་བ་རེད་འགྲོ་རེད། དེ་ནི་འཆོལ་འགྲོ་གི་རེད། གསུམ་ཀ་ལ་ཁོ་གཅིག་པ་རེད་འགྲོ་གི་རེད། སྐྱེ་བ་ལ་ཡང་གསུམ་ཡོད། གནས་པ་ལ་གསུམ་ཡོད། འཇིག་པ་ལ་གསུམ་ཡོད་ཟེར་ན་དེ་རེད། ད་ནང་ཆོས་བྱས་ན་དང་པོ་སྐྱེ། དེ་ནས་འཇིག་དེ་ནས་གནས། དེ་ནས་འཇིག་དེ་འདྲ་བཤད་དགོས་ཀྱི་རེད། འོ་དེ་འདྲ་མ་ཡིན་པ། སྐྱེ་བ་ལ་སོགས་པ་ཐམས་ཅད་ལ་སླར་ཡང་ཐམས་ཅད་འབྱུང་བ་སྟེ། དེ་ཕྱིར་འཇིག་པ་སྐྱེ་འདྲ་ཞིང་། གནས་པ་འཇིག་དང་འདྲ་བར་འགྱུར། དེ་འདྲ་བྱེད་དུས་སྐྱེ་བ་དེ་ཡང་འཇིག་པ་ནང་བཞིན་འཇིག་པ་དང་འདྲ་བོ་བྱེད། འཇིག་པ་དེ་ཡང་སྐྱེ་བ་ནང་བཞིན་བྱེད། ག་རེ་ཟེར་ན་སྐྱེ་བ་ལ་ཡང་སྐྱེ་གནས་འཇིག་གསུམ་ཡོད་རེད། འཇིག་པ་ལ་ཡང་སྐྱེ་གནས་འཇིག་གསུམ་ཡོད་རེད། གསུམ་པ་གཅིག་པ་རེད་འགྲོ་ལ་ཁོ། དེ་ནས་ཕན་ཚུན་དབྱེ་བ་ཕྱེ་མ་ཤེས་པ་བྱས། སྐྱེ་བ་གནས་པ་འཇིག་པ་གསུམ་སོ་སོ་ཕྱེ་མ་ཤེས་པ་བྱས། གསུམ་ཀ་གཅིག་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་ཟེར། གནས་པ་འཇིག་དང་འདྲ་བ་ནང་བཞིན། ད་གཅིག་དང་ཐ་དད་བརྟགས་ནས་དགག་པ་ཟེར་གྱི་རེད། མཚན་དང་མཚན་གཞི་གཞན་ཞེ་ན། མཚན་གཞི་མི་རྟག་ཉིད་གང་ལས། ཡང་ན་བཞི་ཀའང་ཡོད་པ་ཡི། ངོ་བོ་གསལ་བ་ཡོད་མ་ཡིན་ཞེས་བྱ་བ་སྟེ། ད་མཚན་ཉིད་དང་མཚན་གཞི་གཉིས་ཟེར་གྱི་ཡོད། ད་མཚན་ཉིད་ཟེར་ན་འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་རེད་བ། མཚན་གཞི་འདུ་བྱེད། མཚན་ཉིད་ཀྱི་འདུ་བྱེད་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་དང་མཚན་གཞི་འདུ་བྱེད་གཉིས་པོ་དེ། མཚན་དང་མཚན་གཞི་གཞན་རེད། ཡང་ན་གཅིག་རེད། མཚན་ཉིད་གསུམ། མཚན་གཞི་འདུ་བྱེད་དང་བཞི་ཡོད་ར། དེའི་བཞི་པོ་དེ་ཁ་ཁ་གཞན་རེད། ཡང་ན་གཅིག་ཡིན། གཞན་ཡིན་ཟེར་ན་གཞན་ཞེ་ན། མཚན་གཞི་མི་རྟག་ཉིད་གང་ལས་ཞེས། ད་གཞན་ཡིན་ཟེར་ན། སྐྱེ་གནས་འཇིག་གསུམ་དེ་གཞན་བྱས། མཚན་གཞི་འདུ་བྱེད་དེ་གཞན་རེད་བ། མཚན་གཞི་འདུ་བྱེད་དེ་གཞན་ཡིན་དུས་འདུ་བྱེད་དེ་མི་རྟག་པ་མ་ཡིན་དགོས་ཀྱི་ཡོད་རེད་བ། ད་ག་རེ་ཟེར་ན་སྐྱེ་གནས་འཇིག་གསུམ་དེ་ཡང་དང་མཚན་གཞི་འདུ་བྱེད་གཉིས་པོ་དེ་གཞན་ཁ་ཁ་རེད་ཟེར་རེད་བ། དེ་ཡིན་དུས་དེ་ནི་མཚན་གཞི་མི་རྟག་ཉིད་གང་ལས་ཞེས། མཚན་གཞི་མི་རྟག་པ་དེ་གང་ལས་འབྱུང་བ་ཡིན་ཟེར། དེ་ཉིད་གཞན་ཡིན་པའི་ཕྱིར། ཡང་ན་བཞི་ཀའང་ཡོད་པ་ཡི། ངོ་བོ་གསལ་བ། བཞི་ཀ་ཡང་ན་བཞི་ཀའང་ཡོད་པ་ཡིན་ཟེར་དུས། ཡང་ན་གཅིག་ཡིན་ན། གཞན་མ་ཡིན་པ་མཚན་ཉིད་དང་མཚན་གཞི་གཅིག་ཡིན་ན། འདི་བཞི་ཀ་ཟེར་གྱི་དེ་དེ་ཡིན་ས་རེད། བ་ཡིན་ས་རེད། བ་བཞི་ཀ་འདི་ག་རྒྱ་ཆེ་བ། ཡང་ན་བཞི་ཀའང་ཟེར། བཞི་ཟེར་དུས་འདི་ནང་ག་ཡོད་ཟེར་ན། མཚན་ཉིད་གསུམ་དང་མཚན་གཞི་དང་བཅས་པའི་བཞི་ཡོད་རེད་བ། དེ་བཞི་ཀ་དེ་གཅིག་ཡིན་ན། ཡང་ན་བཞི་ཀའང་ཡོད་པ་ཡིན་ན། ངོ་བོ་གཅིག་ཡོད་པ་ཡིན་ན། དེ་ནི་ངོ་བོ་གསལ་བ་ཡོད་མ་ཡིན། དེ་ནི་ད་ཁ་ཁ་ཁ་ཡོད་མ་རེད། དེ་ནི་སྐྱེ་བ་ག་རེ་ཡིན། གནས་པ་ག་རེ་ཡིན། འཇིག་པ་ག་རེ་ཡིན། མཚན་གཞི་ག་རེ་ཡིན། མཚན་ཉིད་ག་རེ་ཡིན། དེ་ངོ་བོ་གསལ་བ་བྱས་ནས་སོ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 ་དབྱེ་བ་ཕྱེ་རྒྱུ་མེད་པ། བཞི་ཀའང་ཡོད་པ་ཡི་ངོ་བོའོ། བཞི་ཀ་ཡང་ཡོད་པའི་གི་ངོ་བོ་དེ་ནི་ཁ་ཁ་བཤད་རྒྱུ་མེད་པ་ཅིག་རེད་འགྲོ་རེད། གཅིག་ཡིན་ན། ད་བཞི་ཀ་གཅིག་ཡིན་ན་དེ་ནི་བཞི་སོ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 ་ཕར་དབྱེ་བ་སོ་སོ་ཤེས་མ་ཤེས་པ་གསལ་བ་ཡོད་མ་ཡིན་ཞེས། ངོ་བོ་གསལ་བ་ཡོད་མ་ཡིན། འོ་དེ་རེད། དེ་ད་དེ་གཅིག་དང་ཐ་དད་བརྟགས་ནས་དགག་པ། མཚན་གཞི་དང་མཚན་ཉིད་གཉིས་པོ་དེ་གཅིག་དང་ཐ་དད་བརྟགས་ནས་དགག་པ། ད་དངོས་པོ་ཡོད་མེད་བརྟགས་ནས་དགག་པ་ཟེར། དངོས་པོ་དངོས་ལས་མི་སྐྱེ་སྟེ། དངོས་པོ་དངོས་མེད་ལས་མི་སྐྱེ། དངོས་མེད་དངོས་མེད་མི་སྐྱེ་སྟེ། དངོས་མེད་དངོས་ལས་མི་སྐྱེའོ། དངོས་པོ་དངོས་པོར་མི་འགྱུར་ཏེ། དངོས་མེད་དངོས་པོར་མི་འགྱུར་རོ། དངོས་མེད་དངོས་མེད་མི་འགྱུར་ཏེ། དངོས་པོ་དངོས་མེད་མི་འགྱུར། ད་འདི་ཚོ་ཏོག་ཙམ་ལས་སླ་བ། ཕར་བསམ་བློ་བཏང་པ་ཡིན་ན་ག་རེ་ཟེར་ན་འདི་གསུངས་འདུག་བ། དང་པོ་དངོས་པོ་དངོས་པོ་ལས་མི་སྐྱེ། དངོས་པོ་དངོས་པོ་ལས་མི་སྐྱེ་ཟེར་དུས། མྱུ་གུ་ལྟ་བུ་དངོས་པོ་དེ་ས་བོན་ལྟ་བུ་དངོས་པོ་ལས་མི་སྐྱེ་ཟེར་གྱི་རེད། མྱུ་གུ་དངོས་པོ་ཡིན་པའི་གནས་སྐབས་ཀྱི་ཚེ་ན་དེའི་རྒྱུ་ས་བོན་དེ་ཡང་དངོས་པོ་རེད་འདོད་ན། དེ་ནི་ཁོ་གཉིས་བསྐྱེད་བྱ་སྐྱེད་བྱེད་ཀྱིས་མ་གྲུབ་པ་རེད་བ། དཔེར་ན། ས་བོན་དེ་འགྱུར་ནས་མྱུ་གུ་ཆགས་དགོས་ཀྱི་ཡོད་རེད་བ། ས་བོན་དེ་འགྱུར་ནས་མྱུ་གུ་ཆགས་དགོས་ཀྱི་རེད་མ་གཏོགས་ས་བོན་རྩ་ནས་མ་འགྱུར་བ་དངོས་པོ་དེ་མྱུ་གུ་དེ་ཡང་དངོས་པོ་དེ་དེ་ཡོད་ན་ནི་ཁོ་གཉིས་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་ཀྱི་མ་རེད། དེ་རེད། དངོས་པོ་དངོས་པོ་ལས་མི་སྐྱེ་ཟེར་དུས། དང་པོ། རང་གི་རྒྱུ་དེ་འགགས་ནས་འབྲས་བུ་དེ་མ་སྐྱེས་པ་བྱས། རྒྱུ་དེ་ཡང་དེ་ག་རང་བསྡད་ཡོད་པ་བྱས། དེ་ནས་འབྲས་བུ་དེ་ཡང་སྐྱེས་དེ་ཡོད་ན་ཁོ་གཉིས་ཀ་དུས་མཉམ་རེད་དེ། དངོས་པོ་དངོས་པོ་དཔེར་ན་ས་བོན་གྲུང་པོ་གཅིག་དང་མྱུ་གུ་སྔོན་པོ་གཅིག་དུས་མཉམ་དུ་བཞག་བཞག་པ་ཡིན་ན་ཁོ་གཉིས་གཉིས་ཀ་དངོས་པོ་རེད་བ། དེ་དེ་གཅིག་ལ་དེ་གཉིས་གཅིག་ལ་གཅིག་སྐྱེ་ཟེར་གྱི་རེད་ཡོང་གི་མ་རེད། དངོས་པོ་དངོས་པོ་ལས་མི་སྐྱེ་དེ་རེད། ད་དངོས་པོ་དངོས་མེད་ལས་མི་སྐྱེ་ཟེར་ད་དེ་འགྲིག་འདུག་དངོས་པོ་དེ་མྱུ་གུ་ལྟ་བུ་དེ་དངོས་མེད་ནམ་མཁའ་ལྟ་བུ་ལས་མི་སྐྱེ་ཟེར། ནམ་མཁའ་ལྟ་བུ་སྟོང་པ་ཉིད་ལྟ་བུ་ལས་མི་སྐྱེ། དེ་ཁོ་སྐྱེ་གི་མ་རེད་བ། མི་རྟག་པ་དེ་རྟག་པ་ལས་སྐྱེ་ཟེར་གྱི་ཡོང་གི་མ་རེད། དངོས་པོ་དངོས་མེད་ལས་མི་སྐྱེ། དེ་ནི་དངོས་མེད་དངོས་མེད་ལས་མི་སྐྱེ། དངོས་མེད་ནམ་མཁའ་ལྟ་བུ་དེ་ནམ་མཁའ་ལྟ་བུ་དངོས་མེད་དངོས་མེད་གཅིག་གིས་ཀྱང་མི་སྐྱེ། དངོས་པོ་མེད་པའི་གནས་སྐབས་དེ། དཔེར་ན་མྱུ་གུ་དངོས་པོ་མེད་པ་གཅིག་ས་བོན་དངོས་པོ་མེད་པ་ལས་སྐྱེ་གི་རེད་ཟེར་ན་ཡང་ད་དེ་ཁོ་མི་འགྲིག་པ་ཅིག་རེད་བ། དེ་བཞིན་དུ་དངོས་མེད་དངོས་པོ་ལས་མི་སྐྱེ། དངོས་མེད་ཟེར་གྱི་དངོས་མེད་ནམ་མཁའ་ལྟ་བུ་རྟག་པ་གཅིག་དངོས་པོ་གཅིག་ས་བོན་ལྟ་བུ་གཅིག་ལས་སྐྱེ་བ་རེད་ཟེར་ན་ཡང་མི་འཐད། དངོས་མེད་ལས་སྐྱེ་ཡ་ཁོ་རང་ཡོད་མ་རེད། དངོས་མེད་དངོས་པོ་ལས་མི་སྐྱེ། དེ་བཞིན་དུ། དངོས་པོ་དངོས། དེ་བཞི་དེ་བྱས། ད་སྐྱེ་མི་སྐྱེ་གི་ད་འགྱུར་མི་འགྱུར་དེ། དངོས་པོ་དངོས་པོ་མི་འགྱུར་ཟེར་དུས་དངོས་པོ་གི་གནས་སྐབས་ཡིན་བཞིན་དུ་དངོས་པོ་གི་གནས་སྐབས་འགྱུར་འགྲོ་གི་མ་རེད། ད་དངོས་པོ་གནས་སྐབས་ཡོད་པ་གཅིག་དེ་ཡང་གནས་སྐབས་གཅིག་འགྱུར་འགྲོ་མ་རེད་བ། འགྱུར་ཟེར་དུས་གཅིག་གི་གནས་སྐབས་སྔ་མ་དེ་དོར་ནས་ཕྱི་མ་འགྱུར་དགོས་རེད་མ་གཏོགས་དངོས་པོ་ཁོ་རང་ཡིན་པ་གཅིག་དངོས་པོ་དངོས་པོ་འགྱུར་ཟེར་ན། མ་འགྱུར་བ་བསྡད་དེ་ཡོད་རེད། དངོས་པོ་དངོས་པོ་ལས་མི་འགྱུར་ཟེར་དེ་རེད། དངོས་པོ་དངོས་པོ་མི་འགྱུར། དེ་བཞིན་དུ་དངོས་མེད་ཡང་དངོས་པོ་མི་འགྱུར། དངོས་མེད་རྟག་པ་ལྟ་བུ་དེ་ཡང་དངོས་པོ་ཡིན་པ་མི་འགྱུར། དངོས་མེད་དངོས་པོ་ལ་འགྱུར་བ་མེད། དངོས་མེད་དངོས་པོར་མི་འགྱུར། དེ་བཞིན་དུ་དངོས་མེད་དངོས་མེད་མི་འགྱུར། དེ་དངོས་མེད་དངོས་མེད་ལ་འགྱུར་བ་ཡོད་མ་རེད། གཉིས་ཀ་རྟག་པ་རེད། དེ་དངོས་མེད་དངོས་མེད་མི་འགྱུར། དངོས་པོ་དངོས་མེད་མི་འགྱུར། དངོས་པོར་དེ། དངོས་པོ་ད་ལྟ་དེ་དངོས་པོ་མེད་པར་དེ་དངོས་པོ་གི་གནས་སྐབས་དེ་དངོས་པོ་མེད་པ་ལྟ་བུ་འགྱུར་གྱི་མ་རེད། མི་རྟག་པ་དེ་རྟག་པར་འགྱུར་ཟེར། མི་རྟག་པའི་དངོས་པོ་གི་དེ་རྟག་པའི་གི་ངོ་བོ་ཉིད་དུ་འགྱུར་གྱི་མེད་ཞེས་པའི་དོན་དག་དངོས་པོ་དངོས་མེད་མི་འགྱུར་རོ། ལགས་སོ། ད་དེར་ཐེངས་གཅིག་མ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཡང་དང་མིན་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བཙུན་པའི་བཀའ་རྒྱ་བླ་མེད་ཞབས་པད་བརྟན། དེ་ཚེ་སྐྱེ་བོ་ས་འདིར་ཡོང་བ་དང་། བསྟན་པའི་སྦྱིན་བདག་